སྲིད་འཛིན་བྷའི་ཏིན་གྱིས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་སྲིད་འཛིན་ཟུར་པ་ཁྲོམ་ཕུ་ལ་སྲིད་འཛིན་གྱི་གོ་གནས་བཞེས་རིང་གི་གཞུང་འབྲེལ་ཁྱབ་ཁོངས་ནང་གི་ལས་དོན་ཡོད་ཚད་ལ་ཁྲིམས་གཏུག་བྱ་མི་ཆོག་པའི་ཐག་གཅོད་བྱས་ཡོད་པ་དེ་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག། གྱོད་དོན་དེ་ནི་སྲིད་འཛིན་ཟུར་པ་ཁྲོམ་གྱིས་2021་ལོའི་སྤྱི་ཟླ་དང་པོའི་ཚེས་6་ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་དུ་ཟིང་འཁྲུག་ལངས་ཡོད་པའི་དོགས་གཞི་དང་འབྲེལ་བ་ཡོད་པ་ཞིག་རེད། The American people must decide whether Donald Trump གྱིས་དེ་སྔོན་སྤྱི་ཟླ་དང་པོའི་ཚེས་6་ཉིན་ལ་དམངས་གཙོ་ལ་རྒོལ་རྡུང་བཏང་ཡོད་པའི་རྐྱེན་གྱིས། ཁོང་ལ་གཞུང་གི་ལས་གནས་དང་ཡང་ན་རྒྱལ་ཁབ་དེའི་ཆེས་མཐོའི་ལས་གནས་བཞེས་ན་རན་པོ་ཡོད་མེད་དང་འོས་འཚམ་ཡིན་མིན་དེ་ཨ་མི་རི་ཀའི་མི་མང་གིས་ཐག་གཅོད་བྱེད་དགོས་རེད་ཅེས་བརྗོད་འདུག། Is acceptable. སྲིད་འཛིན་ཟུར་པ་ཁྲོམ་གྱིས་ཁོང་རང་ཉིད་ཀྱི་Truth Social་ཅེས་པའི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དང་འབྲེལ་ནས་ལན་འདེབས་བྱས་གསལ། ད་ལན་ཆེས་མཐོའི་ཁྲིམས་ཁང་གིས་ང་ལ་ཁྲིམས་གཏུག་བྱས་ཡོད་པ་དེ་དག་གི་ནང་ནས་མང་ཆེ་ཤོས་ཕྱིར་འཐེན་བྱས་སོང་། བྷའི་ཏིན་གྱིས་ད་ནས་བཟུང་སྟེ་སོ་སོ་ཡི་ཨབ་ཕྲུག་ཚོ་ལ་ང་ལ་སོ་བཏབ་རྒྱུ་མཚམས་བཞག་བཅུག་ན་ཏག་ཏག་རེད། ང་ཚོས་སོ་སོའི་རྒྱལ་ཁབ་དེ་བཞིན་སླར་ཡང་རླབས་ཆེ་ཆགས་བཅུག་རྒྱུ་ལ་དམིགས་པ་རྩེ་གཅིག་ཏུ་བསྟེན་དགོས་པ་འཁོད་འདུག། ཆེས་མཐོའི་ཁྲིམས་ཁང་གིས་ཁྲོམ་གྱིས་2020་ལོར་བྷའི་ཏིན་ལ་འོས་བསྡུའི་རྒྱལ་ཁ་ཐོབ་པའི་འོས་བསྡུའི་མཇུག་འབྲས་དེ་ལ་དང་ལེན་བྱེད་འདོད་མེད་ཐོག་དེ་ལ་ཐེ་གཏོགས་བྱས་ཡོད་སྲིད་པའི་གྱོད་དོན་དེ་ལ་ཁྲིམས་བཤེར་བྱ་རྒྱུ་ཕར་འགྱངས་བྱས་ཡོད་པ་ལས་ཕྱིར་སློག་བཏང་མེད་པ་རེད། ཉེ་ལམ་སྲིད་འཛིན་འོས་མི་གཉིས་ཀྱི་རྩོད་བསྡུར་ཐེངས་དང་པོའི་སྐབས་ལ་ཟླ་བ་དང་པོ་ཡི་ཚེས་6་ཉིན་གྱི་དོན་རྐྱེན་སྐོར་ལ་གླེང་སློང་མང་པོ་བྱུང་མེད་པ་དང་། གལ་སྲིད་བྷའི་ཏིན་ཕྱོགས་ཁག་གིས་དོན་རྐྱེན་དེ་ལ་རྩོད་འཛིན་བྱས་པ་ཡིན་ན། དེ་འོས་བསྡུའི་བརྗོད་གཞི་གལ་ཆེན་པོ་ཞིག་ཆགས་རྒྱུ་རེད་ཅེས་ཇོར་ཇི་མེ་སན་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཆེན་མོ་ཌེ་བིད་ར་མ་ཏན་གྱིས་བརྗོད་འདུག། That's why I put the burden on བྷའི་ཏིན་གྱི་འོས་བསྡུ་ཚོགས་ཆུང་གིས་སྲིད་དོན་ཚོགས་པ་གཉིས་ཆ་ལ་མ་གཏོགས་པའི་རང་དབང་ཅན་གྱི་འོས་འཕེན་པ་ཚོ་ལ་ཟླ་བ་དང་པོ་ཡི་ཚེས་6་ཉིན་གྱི་དོན་རྐྱེན་དེ་ཡང་སེ་དྲན་གསོ་བྱ་རྒྱུ་གལ་ཆེན་པོ་ཡིན་པ་ངས་ནན་སྐུལ་བྱེད་བཞིན་ཡོད། གཞན་མི་མང་པོ་ཞིག་གིས་དོན་དག་གཞན་པ་ལ་མགོ་འཁོར་ནས་ལོ་གསུམ་བཞིའི་སྔོན་གྱི་དོན་དག་དེ་ཚོ་བརྗེད་འགྲོ་གི་ཡོད་རེད། དེང་སྐབས་ཨ་མི་རི་ཁའི་ནང་དུ་སྲིད་དོན་གྱི་ལྟ་གྲུབ་དེ་བཞིན་གཡས་མཐའ་དང་གཡོན་མཐའ་མཐའ་གཉིས་སུ་གྱེས་ཡོད་པའི་རྐྱེན་གྱིས། རང་དབང་ཅན་དང་བར་གནས་ཀྱི་འོས་འཕེན་པ་ཚོའི་གནད་འགག་ཆགས་ཡོད་པ་རེད། Independents are the only swing རང་དབང་ཅན་གྱི་འོས་འཕེན་པ་ཚོ་ནི་གཡས་གཡོན་གཉིས་ཆ་ལ་ཤུགས་རྐྱེན་ཐེབས་ཐུབ་པའི་མི་ཚོགས་གཅིག་པུ་དེ་ཆགས་བསྡད་ཡོད་རེད། ཁོ་ཚོ་ཡིས་ད་ལན་འོས་བསྡུ་ཡི་རྒྱལ་ཕམ་ཐག་གཅོད་བྱེད་ཀྱི་རེད། བུད་མེད་དང་གཞོན་སྐྱེས་ཚོ་ནི་རང་དབང་ཅན་གྱི་འོས་འཕེན་པའི་གྲུབ་ཆ་གཙོ་བོ་ཞིག་ཆགས་བསྡད་ཡོད་རེད་དེ། ཁོ་ཚོ་མང་ཆེ་བ་ཡིད་རྟོན་རུང་བ་དང་བློས་འཁེལ་ཆོག་ས་ཞིག་མ་རེད། Dependable voter. སྲིད་འཛིན་ཟུར་པ་ཁྲོམ་གྱིས་འོས་བསྡུ་ལ་ཐེ་བྱུས་བྱས་པའི་གྱོད་དོན་དེ་ལ་རིང་མིན་ཁྲིམས་ཁང་གཞན་པས་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་ལ་གཞིགས་ནས་ཁྲིམས་ཐག་བཅད་སྲིད་པ་རེད་དེ། སྤྱི་ཟླ་11་པའི་འོས་བསྡུའི་སྔོན་ལ་གྱོད་དོན་དེ་ལ་ཁྲིམས་བཤེར་གྱིས་ཐག་གཅོད་བྱེད་མི་སྲིད་པ་མ་ཟད། གལ་ཏེ་ད་ལོར་ཁྲོམ་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་ན་ཞུ་གཏུག་དེ་དག་ཡོངས་སུ་ཕྱིར་འཐེན་བྱ་རྒྱུའི་བཀའ་རྒྱ་བཏང་སྲིད་པ་རེད་འདུག། གང་ལྟར་ད་ལྟ་ཁོ་ལ་ཁྲིམས་ཀྱི་ཞུ་གཏུག་དེ་ཕར་འགྱངས་བྱེད་བཅུག་པ་གཏན་འཁེལ་རེད། གལ་ཏེ་དེ་ནི་ཁྲོམ་ཕྱོགས་གཏོགས་ཀྱི་དམིགས་ཡུལ་ཡིན་པ་ཡིན་ན། ཁོ་ཚོ་ལ་དམིགས་ཡུལ་དེ་འགྲུབ་ཚར་བ་རེད། བྷའི་ཏིན་གྱི་འོས་བསྡུའི་ཚོགས་ཆུང་གིས་སྤྱི་ཟླ་དང་པོའི་ཚེས་6་ཉིན་གྱི་དོན་རྐྱེན་དེ་འོས་བསྡུའི་བརྗོད་གཞི་གཙོ་བོ་ཞིག་ཏུ་ཆགས་བཅུག་ཐུབ་མིན་དེ་ཡང་གཞི་ནས་བལྟ་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་དྲོ་མོ་ཁོ་གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།